མདོ་མར་གསུང་ཡག་ཕལ་ཆེར་ཡོད་ཀྱི་མ་རེད། ཡ་ད་ད་ལྟ་དེ་སི་ཏུས་གསུང་ཡག་ལ་ཡ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཞེས་གསུང་དགོས་ཡག་དེ། ཨ་ཡིག་ལ་ཡ་ཚད་མེད་ཅེས་མིང་བཏགས་པའི་རྒྱུ་མཚན་ཅིག་གསུངས་ཡོད་རེད། རྒྱུ་མཚན་གསུངས་ཡོད་རེད། ད་དེ་འདྲའི་ཐོག་ནས་སོ་སོས་དཔྱད་པ་བྱེད་ཡག་རེད་ཅེས་མ་གཏོགས་ཅིག་གིས་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ཡག་ཚིག་འདི་ཐོན་མིས་གསུངས་ཡོད་དང་ཡོད་མ་རེད་ཟེར་ཡག་ཅིག་སུས་ལབ་ཐུབ་མ་རེད། ད་སོ་སོའི་མཁས་པ་སོ་སོའི་འགྲེལ་བཤད་རྒྱག་སྟངས་ཀྱི་ཆ་ནས་ཨ་ནི་ལེགས་ཆ་དང་མ་སོགས་གོ་བ་དེ་ག་བ་བཟང་བ་འདུག་ནས་ད་འདིའི་ཕྱོགས་ལ་ཡང་འགྲོ་ཤེས་རྒྱུ་རེད་མ་གཏོགས་ཅིག་གིས་ཨ་ནི་མཐའ་གཅིག་ཏུ་འདི་དང་འདི་འདི་རེད་དང་འདི་མ་རེད་གསུང་ཡག་ཟེར་གྱི་ཡོད་ཀྱི་མ་རེད་བསམ་གི། བྱས་ཙང་སི་ཏུས་སོ་སོ་རང་གིས་གསུངས་བྱས་པའི་གི་ཨ་ནི་ཚད་མེད་ཅེས་ཀྱང་བྱ། ཨ་ཡིག་འདི་མོ་གཤམ་ཡི་གེ་ཡིན་པ་ཙམ་དུ་མ་ཟད་དེ་ལ་ཡང་ཚད་མེད་ཀྱང་ལབ་དགོས་ཡག་རྒྱུ་མཚན་བཤད་ཡག་རེད་བ། འདི་བཤད་ཡོང་དུས་སྒོ་ནས་བསམ་བློ་བཏང་སའི་གཞི་ཅིག་ཡོད་རེད། ཨ་ཡིག་འདི་མོ་གཤམ་རེད། རྩ་བའི་མོ་གཤམ་ཡི་གེ་རེད། རེད་དེ་ལས་མོ་གཤམ་ཡི་གེ་བཞི་ཁོ་རང་ཚོ་ནང་ཁུལ་གཅིག་བསྡུར་ཡོང་དུས། ཨ་ཡིག་འདི་ཕམ་ཉེས་ཞེ་པོ་འགྲོ་གི་རེད། ཕམ་ཉེས་དུ་མ་སུ་འགྲོ་གི་རེད། ཁོ་རང་ཚོ་ད་ཕམ་ཉེས་འགྲོ་ཟེར་དུས་སོ་སོའི་གི་ད་བའི་སྐྱེ་གནས་ཀྱི་རྩོལ་བ་ཅན་སྒྲ་རྩོལ་གྱི་ཁྱད་པར་འགྲོ་གི་རེད་ད། སྒྲ་རྩོལ་གྱི་ཐོག་ནས་ཅིག་ཕ་གིའི་སྒྲ་རྩོལ་ཆེ་ཆུང་དང་དེ་འདྲས་བྱུང་ནས་ཅིག་བསྡུར་ཡོང་དུས་སྒོ་ནས་ཨ་ཡིག་དེ་ཞེ་དྲག་གི་ཕ་གིའི་སྒྲ་རྩོལ་ཞན་པ་ཅིག་དང་སྐྱོ་བ་ཅིག་དང་ཕམ་ཉེས་དུ་མ་སུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་གསུམ་ལས་ཀྱང་ར་ལ་ཧ་གསུམ་ལས་ཀྱང་སྒྲ་རྩོལ་ཞན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་། ད་རྩ་བའི་དེ་ངས་བཤད་སྟངས་དེ་ཏོག་ཙམ་དྲན་པ་དང་པོ་དེ་ངས་སྒྲ་རྩོལ་དྲག་ཞན་གྱི་སྐད་ཆ་བཤད་ཨ་ནི་མ་ཅིག་ཕབ་དགོས་ངེས་ཅིག་རེད། ཨ་ལས་འདི་ཕབ་བཞག་འགྲིག་འདུག་འདུག་ཟེར། ཨ་ཡ། སྐད་ཆ་མགོ་མཇུག་ཅིག་ཏོག་ཙམ་འགྲིག་མ་སོང་། ཡིན་ནའི་ད་འགྲིག་ཤག་མིང་གཞི་ལ་ཡང་རྟགས་ཀྱི་དབྱེ་བ་ཤེས་དགོས་ཡ། གསལ་བྱེད་ཡི་གེ་30་ཐམ་པའི་ནང་ནས་ཀ་ཆ་ཐ་བ་ཙ་ལྔ་ལ་ཡ་ཕོ་ཞེས་མིང་བཏགས་ཅིག་དང་ཁ་ཆ་ཐ་བ་ཚ་ལྔ་ལ་ཡ་མ་ནིང་ཞེས་མིང་བཏགས་ཡ། ག་ཆ་ཐ་བ་ཛ་བ་ཞ་ཟ་ཞ་ས་དང་བཅས་པ་ལ་ཡ་མོ་ཡིག་ཞེས་མིང་བཏགས་ཅིག་དང་ད་ག་ནང་བཞིན་ར་ང་ཉ་ན་མ་ལ་ཡ་ཤིན་ཏུ་མོ་ཞེས། ད་ག་ནང་བཞིན་ར་ལ་ཧ་ལ་ཡ་མོ་གཤམ་ཞེས་ཡི་གེ་སོ་སོ་ལ་རྟགས་ཁྱད་པར་ཤེས་དགོས་ཡ་དེ། རྒྱུ་མཚན་དང་གནད་འགག་ཕ་གིའི་གཞི་བཞག་ས་གཅིག་གི་ཐོག་ནས་ཨ་ནི་སོ་སོ་སོ་ལ་རྟགས་ཁྱད་པར་ཅིག་ཤེས་པ་རེད། ཀ་ཆ་ཐ་བ་ཙ་དེ་ཕོ་རེད་ད་ལབ་ཡོང་དུས་རྒྱུ་མཚན་དང་གཞི་བཅོལ་ས་ཅིག་ཡོད་རེད། འདི་མེད་པ་ད་ག་སེ་ཨ་ནི་ཕ་གིའི་ཐོན་མིའི་ངོས་ནས་རང་རང་གང་འདྲས་ཅིག་ཡ་འདི་ཕོ་ཡིན་ད་གཞན་དག་དེ་ཚོ་མ་ནིང་ཡིན་ད་དེ་ཚོ་མོ་ཡིན་ད་ཟེར་རང་རང་གང་འདྲས་ཅིག་དཔྱད་པ་མེད་པ་བྱས་འདུག་བྱས་སྡོད་མཁན་དབང་གིས་གཏན་འབེབས་བྱས་བཞག་པ་མེད་པ་བྱས་ཁོ་རྒྱུ་མཚན་ཅིག་ཡོད་རེད། ད་རྒྱུ་མཚན་དུ་མ་སོང་ག་རེ་ཆགས་པ་ཟེར་ན། ཡི་གེ་སོ་སོའི་གི་ཁྱད་པར་དེ་སྒྲ་རྩོལ་དྲག་ཞན་གྱི་སྒོ་ནས་ཁྱད་པར་བཞག་དགོས་པ་རེད། གང་ཟེར་ཡི་གེ་ཟེར་ཡག་དེ་སྐད་ཀྱི་རང་བཞིན་རེད་བ། སྐད་ཀྱི་རང་བཞིན་སོང་ཙང་སྐད་ཀྱི་རང་བཞིན་ཡིན་ཚར་དུས་སྒོ་ནས་སྐད་བཟོ་སའི་གི་སྐྱེ་གནས་དེ་མ་སོང་། སྐྱེ་གནས་དེ་ལ་ཡང་ཞིབ་འཇུག་བྱེད་པའི་གི་ཐོག་ནས་ཨ་ནི་ཡི་གེ་དེ་ག་རེ་ཆགས་ཀྱི་ཡོད་མེད་འདུག་སེ་འགྲོ་དགོས་པ་རེད། གང་ཟེར་ཁོ་སྐད་ཀྱི་རང་བཞིན་ཡིན་དུས་སྐད་འབྱུང་སའི་གི་གཞི་སྐྱེ་གནས། ཁའི་ནང་ཡོད་བསྡད་པའི་སྐད་བཟོ་སའི་གི་འཕྲུལ་འཁོར་དེ་ཚོ་འགུལ་སྐྱོད་བཏང་སྟངས་ཀྱི་ཐོག་ནས་ཨ་ནི་སྐད་འདི་རྩུབ་པ་དང་སྐད་འདི་འཇམ་པ་དང་སྐད་འདི་ལྷོད་པ་དང་སྐད་འདི་རན་པ་དང་བཅས་ཀྱི་ཨ་ནི་སྐད་ཁྱད་པར་ཅིག་བཤད་འགྲོ་བ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་མི་ལ་ཡ་ཕོ་མོའི་ཁྱད་པར་བཤད་པའི་ཁ་ཐུག་ལ་ཡ། མི་འདི་ཕོ་རེད་ད་ཟེར་ལབ་དུས་ཕོ་ཟེར་བཏགས་དགོས་ཡ་དེ། སྐྱེས་པ་ཕོ་ཟེར་ཡ་དེ་ཁོ་ཅིག་བྱེད་རྩོལ། བྱེད་རྩོལ་གྱི་ཆ་ནས་སྐྱེས་པ་ཕོ་ཟེར་བཏགས་དགོས་ཡ་ཅིག་ཆགས་དགོས་རེད། སྐད་གདངས་ཀྱི་ཆ་ནས་སྒྲ་ཡི་ཆ་ནས། འདི་ཕོ་རེད་ཤག་ཟེར་ཡ་ཅིག་ངོས་འཛིན་ཐུབ་ཡ་ཅིག་ཡོད་རེད། མིག་མ་མཐོང་བའི་ཕྱི་ལོགས་ལ་ཡ་མི་ཅིག་འགྲོ་བསྡད་པའི་ཁ་ཐུག་ལ་ཡ་འདིའི་སྐད་ཅིག་སོ་སོ་ཡ་ཨ་མཆོག་གོ་ཡོང་དུས་འདི་ཕོ་རེད་དོ་མོ་རེད་དོ་བྱས་བྱས་སོ་སོ་ཐག་བཅད་ས་དེ་ཕ་གིའི་བྱེད་རྩོལ་ཐོག་ནས་ཐག་བཅད་ཡ་ཡོད་མ་རེད། བྱེད་རྩོལ་ཟེར་དུས་ལུས་ཀྱི་རྣམ་འགྱུར་ཟེར་ཡ་མིག་མཐོང་གི་ཡོད་མ་རེད་བ། འདི་ཕོ་མོ་ཡིན་མིན་དེ་ཕ་གིའི་ཁ་ཅིག་དྲངས་ཡོང་དུས་ཁོ་ནས་ཡ་འདིའི་སྐད་གདངས་བལྟས་པས་ན་ཕོ་རེད་ཤག་ཟེར་ཡ་ཅིག་སྐད་ཀྱི་ཆ་ནས་སྒྲ་ཡི་ཆ་ནས་ཕོ་ཟེར་བྱས་མིང་ཞིག་བཏགས་འགྲོ། ཕོ་ཟེར་ཡ་ཁོ་ན་སྐད་གདངས་ཅིག་ཕ་གིའི་མོ་ལས་ཀྱང་མི་འདྲ་བ་ཅིག་དམིགས་བསལ་ཅིག་ཡོད་རེད། འདིའི་ཆ་ནས་ཕོ་རེད་ཤག་ཟེར་ཡ་ཅིག་སྒྲ་ཡི་ཆ་ནས་ཕོ་ཡིན་པ་ཅིག་ངོས་འཛིན་བྱེད་ཡ་ཅིག་དང་། ཡང་སྐད་གདངས་ངོས་མ་ཟིན་ན་ཡང་ཕ་གིའི་བྱེད་རྩོལ་གྱི་ཐོག་ནས་ལུས་ཀྱི་རྣམ་འགྱུར། བྱེད་རྩོལ་ཟེར་ཡ་དེ་བྱ་བ་ལ་གོ་དགོས་རེད། ད་འགུལ་སྐྱོད་བཏང་པའི་རྣམ་འགྱུར་ཅིག་ལ་ཡ་རྩོལ་བ་བྱས་པ། གཡོ་འགུལ་གྱི་རྣམ་པ་ཅིག་ལ་ཡ་ད་གོ་དགོས་རེད། བྱེད་རྩོལ། ཕ་གིའི་མི་དེ་གི་ཕ་གིའི་ལུས་ཀྱི་རྣམ་འགྱུར་བསྟན་ཕྱོགས་ཀྱི་ཐོག་ནས་ ཕོ་རེད་དོ་མོ་རེད་དོ་ཅེས་སྐད་ཆ་དྲིས་པས་ན། ཨའོ་སྤྱིར་བཏང་ཕ་གིའི་དུག་ལོག་གོན་སྟངས་དེ་དེ་ཤ་རེད་བྱས་ན། དུས་ཚོད་ཀྱི་རྐྱེན་པས་ཕོ་མོ་གང་གས་དུག་ལོག་གཅིག་པ་གོན་འགྲོ་གི་རེད། གོས་ཐུང་སྟོད་ཐུང་རེ་ཅིག་གང་ག་གཅིག་པ་གོན་འགྲོ་གི་རེད། སྐྲ་བཞར་སྟངས་ཕོ་ཡི་བུད་མེད་ནང་བཞིན་གྱི་སྐྲ་རིང་པོ་བཞག་འགྲོ་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་ཁོ་ནས་དེ་འདྲས་ཀྱི་ཆ་ནས་ངོས་འཛིན་ཐུབ་ཀྱི་མ་རེད་དེ། ད་ཕ་གིའི་གཅིག་གོམ་པ་སྤོས་པའི་སྐབས་དང་། རྩེད་མོ་རྩེ་བའི་རྣམ་འགྱུར་དང་། ལས་ཀ་བྱེད་པའི་རྣམ་འགྱུར་གྱི་ཐོག་ནས་མི་དེ་ཕོ་དང་མོ་ག་རེ་འདུག་ཅིག་བསྟན་ཡོང་དུས་གཞི་བཅོལ་ས་དེ་ཞིབ་འཇུག་བྱེད་ས་དེ་ལུས་ཀྱི་རྣམ་འགྱུར་ཐོག་ནས་ཞིབ་འཇུག་བྱེད་དགོས། ལུས་ཀྱི་རྣམ་འགྱུར་ཐོག་ནས་ཞིབ་འཇུག་བྱེད་དུས་མི་དེ་གིས་གཅིག་འཕག་འཚག་རྒྱག་རྩེད་མོ་རྩེ་སྟངས་ཀྱི་གཟུགས་པོའི་རྣམ་འགྱུར་བསྟན་སྟངས་བྱས་ན། ཨའོ་ག་འདྲས་བྱས་ན་ཕ་གི་ད་ཕོ་ཁྱོ་ག་ཅིག་རེད་ཤག་ཕ་གི་འགུལ་སྐྱོད་བཏང་སྟངས་རྩལ་དེ་སྡེབ་ཆ་ག་འདྲས་འདུག་ཕ་གི་གོམ་པ་སྤོས་སྟངས་དང་མ་སོགས་གང་ཅིའི་ཐོག་ནས་ཧ་པ་ཚ་པོ་རེ་ཞིག་དང་ཡ་ཡུ་ཚ་པོ་རེ་ཞེ་པོ་ཅིག་མི་འདུག་པས། ཕལ་ཆེར་ཕོ་ཡིན་ས་རེད་ཟེར་ཡ་དེ་ལུས་ཀྱི་རྣམ་འགྱུར་ཐོག་ནས་ངོས་འཛིན་བྱེད་འགྲོ་རང་། ད་ལུས་ཀྱི་རྣམ་འགྱུར་ཕ་གི་ཞི་འཇམ་པོ་རེ་བྱེད་དང་ཅིག་འགུལ་སྐྱོད་ཞེ་དྲག་མེད་པ་བྱེད་དང་ཅིག་འཇམ་པོ་རེ་བྱེད་ཡོང་དུས་ཁོ་ན། ཨའོ་ག་འདྲས་བྱེད་ལས་ད་ཕ་གི་སྐྱེ་དམན་གྱི་གཟུགས་པོའི་ཁྱད་ཆོས་རེ་ཅིག་འདུག་ཕལ་ཆེར་སྐྱེ་དམན་ཡིན་ས་རེད་ཟེར་ཡ་ཅིག་ཆགས་འགྲོ་འདུག་ཨང་། དེ་ཡིན་དུས་འདུག་བལྟས་ཡོང་དུས་མི་ལ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་བྱེད་ཚུལ་གྱི་ཐོག་ནས་ཕོ་མོའི་ཁྱད་པར་ཅིག་ཡོད་པ་ནང་བཞིན། སྒྲ། ཡི་གེ། ད་ཡི་གེ་ལ་ཕོ་མོའི་ཁྱད་པར་འབྱེད་པའི་སྐབས་དུ་ཡི་གེ་བཟོ་ཡག་གི་ཡི་གེ་མར་ངག་ནས་བརྗོད། སྐད་དེ་མར་ངག་ནས་ཁ་ནས་མར་ལབ་པའི་སྐབས་དུ། ཁ་ནས་ལབ་པའི་སྐབས་དུ་སྐད་ཆ་དེ་བཟོ་སའི་གི་འཕྲུལ་འཁོར་དེ་འགུལ་སྐྱོད་ཤུགས་ཆེ་ཆུང་ག་འདྲས་གཏང་གི་ཡོད་མེད་ཞིབ་འཇུག་བྱས་རྗེས། འགུལ་སྐྱོད་ཤུགས་ཆེན་པོ་དང་རྩོལ་བ་ཤུགས་ཆེན་པོ་ཅིག་ལ་བརྟེན་དགོས་ཡག་གི་ཡི་གེ་ཅིག་ཆགས་ཀྱི་འདུག་ན་དེ་ཕོ་ཆགས་རེད། དེ་ལ་བརྟེན་ནས་སྐད་རྩུབ་པོ་ཅིག་དང་དྲག་པོ་ཅིག་དང་དེ་འདྲས་ཐོན་ཡོང་དུས་ཁོ་ནས་ཕོ་བྱས་བྱས་ངོས་འཛིན་བྱེད་པ། མི་ལ་ཡང་ཕོ་མོའི་རྟགས་ཁྱད་པར་ཕྱེ་བ་ནང་བཞིན་བྱས། ཡི་གེ་ལའང་དེ་ནང་བཞིན་གྱི་ཕོ་མོའི་རྟགས་ཁྱད་པར་ཕྱེ་རེད། བྱས་ཙང་ད་ལྟ་དེ་ཀ་ཅ་ཏ་པ་ཙ་ལྔ་དེ་ངག་ནས་མར་བརྗོད་པའི་ཁ་ཐུག་ལ་ཡང་། ཁ་ནས་མར་ལབ་པའི་ཁ་ཐུག་ལ་ཡང་། ད་ཡི་གེ་སོང་ཙང་བཟོ་ས་དེ་ཁའི་ནང་བཟོ་དགོས་རེད། ཁོ་རང་གི་བཟོ་སའི་བཟོ་གྲྭ་དེ་ཁ་རེད། ཡི་གེ་བཟོ་ས་སྐད་བཟོ་སའི་གི་བཟོ་གྲྭ་དེ་ཁ་རེད། བཟོ་གྲྭ་དེའི་ནང་ལ་ཡང་སྐད་དང་ཡི་གེ་བཟོ་སའི་གི་འཕྲུལ་ཆས་ག་རེ་ག་རེ་ཡོད་རེད། ཡོད་རེད། མང་པོ་ཡོད་རེད། ལྕེ་ལེ་ཡོད་རེད། རྐན་ཡོད་རེད། སོ་ཡོད་རེད། མིད་པ་ཡོད་རེད། ཨོ་དེ་ཚོ་ཚང་མ་ལོ་འགུལ་སྐྱོད་ཅིག་བཏང་བྱས། འཕྲུལ་འཁོར་དེ་ཚོ་གང་ག་འགུལ་སྐྱོད་ཅིག་བཏང་པའི་ཐོག་ནས་ཨ་ནི་སྐད་ཅིག་བཟོ་འགྲོ་གི་རེད། དེ་ཡིན་དུས་ཁོ་ནས་དེ་ཚོའི་མིང་ལ་སྐྱེ་གནས་ཟེར་གི་རེད། སྒྲ་སྐྱེ་བའི་གི་གནས། ཅེས་སྒྲ་བཟོ་ཡས་ཀྱི་བཟོ་གྲྭ་དེ་མ་བཟོ་འཕྲུལ་འཁོར་དེ་ལ་སྒྲ་སྐྱེ་བའི་གནས་སྐྱེ་གནས་ཟེར་གི་རེད། ད་སྐྱེ་གནས་ཟེར་གི་རེད། བྱས་ཙང་སྐྱེ་གནས་ད་ངོ་འཕྲོད་པ་ཞིག་སྐྱེ་གནས་ཟེར་ཡ་དེ་ག་ཁའི་ནང་ལ་ཡ་ད་སྐད་ཆ་བཟོ་སའི་གི་བཟོ་གྲྭ་ཁ་ཅིག་ཁའི་དེ་ནང་ལ་ཡ་འཕྲུལ་འཁོར་མང་པོ་ཅིག་ཡོད་པ་ཅིག་འཕྲུལ་འཁོར་དེ་ཚོ་འགུལ་སྐྱོད་བཏང་པ་ལ་བརྟེན་ནས་ཨ་ནི་སྐད་ཆ་ཞིག་བཟོ་གི་ཡོད་པ་ད་ང་རང་ཚོ་དངོས་སུ་ཚད་མས་གྲུབ་པ་རེད། ད་འགུལ་སྐྱོད་ཤུགས་ཆེ་ཆུང་འགུལ་སྐྱོད་བཏང་སྟངས་ཤུགས་ཆེ་ཆུང་གི་ཐོག་ནས་ཨ་ནི་སྒྲ་རྩུབ་ཞན་ཁྱད་པར་ཅིག་ལེན་དགོས་རེད། ཕ་གིའི་འཕྲུལ་འཁོར་མང་པོ་ཅིག་འགུལ་སྐྱོད་བཏང་ཡོད་དུས་ཁོ་ནས་བྱེད་རྩོལ་དྲག་པ་ཆགས། ལས་ཀ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་ཙང་འཕྲུལ་འཁོར་མང་པོ་ཅིག་ལ་བརྟེན་ནས་སྐད་ཅིག་བཟོ་བསྡད་ཀྱི་ཡོད་ཙང་སྒྲ་བྱེད་རྩོལ་དྲག་པ། དེ་ལ་བརྟེན་ནས་སྐད་དེ་ཨ་ནི་དྲག་པོ་ཞིག་དང་རྩུབ་པོ་ཞིག་དང་སྐད་གྱོང་པོ་ཞིག་ཐོན་དགོས་རེད། དེ་སོང་ཙང་སྐད་གདངས་ཆ་ནས་སྐད་རྩུབ་པོ་དང་སྐད་དྲག་པོ་དང་སྐད་གྱོང་པོ་ཞིག་སླེབས་ཡོང་དུས་ཁོ་ནས་ཨ་ནི་སྒྲ་དྲག་པ་ཟེར་ཡ་ཆགས་རེད་ད། སྒྲ་རྩོལ་དྲག་ཞན་ཟེར་ཡ་ད་ང་ཚོ་དཔེ་ཆའི་ནང་ཐོན་དགོས་པ། སྒྲ་རྩོལ་དྲག་ཞན་སྒོ་ནས་ཁྱད་པར་ཕྱེ་གི་རེད་ཟེར། སྒྲ་ཟེར་ཡ་དེ་མར་གོ་རྒྱུའི་སྐད་གདངས་ཁོ་རང་རྩུབ་ཞན་ག་འདྲས་ཡོད་མེད། རྩོལ་བ་ཟེར་ཡ་དེ་སྐད་ཁོ་རང་བཟོ་སའི་འཕྲུལ་འཁོར་འགུལ་སྐྱོད་ལས་ཀ་ག་འདྲས་བསྐུལ་ཡོད་མེད་འདིའི་ཐོག་ནས་རྩོལ་བ་ཟེར་གི་རེད། རྩོལ་བ་ཤུགས་ཆེན་པོ་ཅིག་ལ་བརྟེན་པ་ཅིག་དང་དེ་ནས་སྒྲ་ཤུགས་ཆེན་པོ་ཅིག་དང་སྒྲ་དྲག་པོ་ཅིག་ཐོན་པ་ཅིག་ལ་སྒྲ་རྩོལ་དྲག་པ་ཟེར་གི་རེད། རྩོལ་བ་ཆུང་ཆུང་ཅིག་དང་རྩོལ་བ་ཞན་པ་ཅིག་ག་ཚ་སྒྲ་ཞན་པ་ཅིག་དང་རྩོལ་བ་ཞན་པ་ཅིག་ལ་བརྟེན་ནས་བྱུང་དགོས་པའི་གི་སྒྲ་དེ་ལ་ཨ་ནི་སྒྲ་རྩོལ་ཞན་པ་ཟེར་ཡ་ཆགས་དང་སྒྲ་རྩོལ་དྲག་ཞན་ཟེར་ཡ་དེ་རྩོལ་བ་དྲག་ཞན་གྱི་ཁྱད་པར་ལ་བརྟེན་ནས་ཐོན་དགོས་རེད། དེ་དུས་ང་རང་ཚོ་ད་ལྟ་གསལ་བྱེད་ཡི་གེ་30་ཐམ་པ་སོ་སོ་སོ་ངག་ནས་མར་བརྗོད་པའི་སྐབས་ལ་ཡ། སྒྲ་རྩོལ་དྲག་ཞན་ཁྱད་པར་འདྲ་མ་འདྲ་ཡོད་རེད། ད་ཁྱད་པར་འདྲ་མ་འདྲ་ཡོད་པའི་ནང་ནས་རིགས་དེ་མ་སུ་ལྔའི་ནང་ཚུར་བསྡུས་པ་རེད། སྒྲ་རྩོལ་དྲག་ཞན་གྱི་ཁྱད་པར་མི་འདྲ་བ་རིགས་ལྔ་ཡོད་རེད། ལྔ་ཡོད་ཙང་རིགས་དང་པོ་དེ་ལ་ཕོ་ཟེར་ནས་སྒྲ་རྩོལ་སྒྲ་དང་རྩོལ་བ་གཉིས་ཀ་དྲག་པའི་ཆ་ཡིན་དེ་ངས་སྐད་གདངས་སྦྱོར་རེད། ཡི་གེ་སྦྱོར་དེ་ལ་ཕོ་ཟེར་ལབ་རེད་བྱས་བྱས། ཨ་ནི་ཀ་ཅ་ཏ་པ་ཙ་ལྔ་དེ་ངག་ནས་བརྗོད་པའི་ཁ་ཐུག་རང་ཉིད་བརྗོད་པའི་གི་སྒྲ་གདངས་རེད། རང་ཉིད་བརྗོད་པའི་གི་སྐྱེ་གནས་དེ་ཚོ་དྲག་པོ་ཅིག་ལ་བརྟེན་ནས་ཐོན་དགོས་པའི་གི་ཡི་གེ་སོང་ཙང་སྒྲ་རྩོལ་དྲག་པ་སོང་ཙང་ཕོ་ཞེས་མིང་བཏགས་པ་དང་། ད་ནས་ཞེ་ད་མ་ནིང་ཟེར་ཡ་དེ། མ་ནིང་ཟེར་ཡ་དེ། ཁ་ཅ་ཏ་པ་ཙ་ཡི་གེ་ལྔ་པོ་དེ་མར་ངག་ནས་བརྗོད་པའི་སྐབས་ལ་ཡ། རང་ཉིད་བརྗོད་པའི་གི་སྒྲ་གདངས་དེ་རན་པོ་ཅིག་དང་། ཤུགས་ཆེ་མ་དྲགས་ཆུང་མ་དྲགས། སྒྲ་བར་མ། སྒྲ་འབྲིང་འབྲིང་། སྒྲ་ཆ་སྙོམས་དེ་འདྲས་ཅིག་མར་ཐོན་གྱི་ཡོད་ཙང་རན་པོ་རན་པ་ཟེར་དང་སྒྲ་རན་པ་ཅིག་དང་དེ་ལ་བྱེད་པའི་གི་ཨ་ནི་ཁ་ཆ་ཐ་བ་ཚ་དེ་མར་ཁྱེར་ན་ནི་བཟོས་པའི་ཁ་ཐུག་ལ་ཡ་སྐྱེ་གནས་ཀྱི་རྩོལ་བ་འབྲིང་འབྲིང་ཅིག་ལ་ཡ་བརྟེན་ནས་མར་ཐོན་དགོས་པ་རེད། དེ་སོང་ཙང་སྒྲ་རྩོལ་འབྲིང་བའི་ཆ་ནས། ཁ་ཆ་ཐ་བ་ཚ་ང་དེ་རང་ཉིད་ངག་ནས་མར་བརྗོད་པའི་སྒྲ་རྩོལ་འབྲིང་བའི་ཆ་ནས་རན་པའི་ཆ་ནས་ཆེ་མ་དྲགས་ཆུང་མ་དྲགས་ཀྱི་སྒྲ་རྩོལ་ཡིན་པའི་ཆ་ནས་མ་ནིང་ན་བཞག་ད་ག་ཆ་ད་བ་ཛ་བ་ལ་སོགས་པའི་ཡི་གེ་དེ་དག་རང་ཉིད་ངག་ནས་མར་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་ཞན་པ། སྐྱོ་བ། ཟེར་སྒྲ་ཞན་པ་ཟེར་ཡ་དེ་སྐྱོ་བ་ལ་གོ་བ་རེད་ད། སྒྲ་དམའ་བོ་ཅིག་དང་། སྐྱོ་བ་ཅིག་དང་ཐ་ཤལ་དང་དེ་འདྲས་ཅིག་ལ་ཡ་དང་ཞན་པ་ཟེར་གོ་བ་རེད་ད། ཞ་ན་ཞན་ནི་ད་སྒྲ་ཞན་པ་ཟེར་དུས་སྒྲ་སྐྱོ་བ། མི་ཚང་ཞན་པ་རེད་ད། དཔལ་འབྱོར་ཞན་པོ་རེད་ད། དཔལ་འབྱོར་སྐྱོ་པོ་རེད་ད། གནས་སྟངས་ཞན་པོ་རེད་ད། གནས་སྟངས་སྐྱོ་པོ་རེད་ད་ཞེས་བྱས་དུས་རྒྱུན་ང་རང་ཚོ་ཞ་ན་ཞན་ནི་ཟེར་ཡ་དེ་སྐད་ཀྱི་འགྲོས་ནས་མང་པོ་ཅིག་བེད་སྤྱོད་བཏང་འདུག་བ། དེ་ག་ནང་བཞིན་ཅིག་ཞན་ཟེར་ཡ་དེ་སྐྱོ་པོ་དང་དམའ་པོ་དང་ཐ་ཤལ་དེ་འདྲས་ཅིག་ལ་ཡ་གོ་དགོས་རེད། དེ་དུས་མོ་ཡིག་དེ་དག་ངག་ནས་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་ཞན་པ་དང་སྐྱོ་པོ་ཅིག་གི་ཐོག་ནས་ཤུགས་ཆེན་པོ་མེད་པ་ཅིག་ཤུགས་ཆུང་ཆུང་ཅིག་གི་ཐོག་ནས་མར་ཐོན་དགོས་ཡ་གི་སྒྲ་རྩོལ་སོང་ཙང་ཡི་གེ་སོང་ཙང་མོ་ཡིག་ལ་བཞག་རེད། མོ་ཡིག་ལ་བཞག་ད་ནས་བྱས་ད་བང་རིམ་ཅིག་ཕྱིན་ཡོད་རེད། ང་ཉ་ན་མ་ཡི་གེ་བཞི་པོ་དེ་རང་ཉིད་ངག་ནས་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་ད་ཅི་གོང་དུ་མོ་ཡིག་སྒྲ་རྩོལ་ཞན་པ་ཅིག་རེད། དེ་ལས་ཀྱང་ང་ཉ་ན་མ་བཞི་པོ་དེ་ངག་ནས་བརྗོད་པའི་ཚེ་སྒྲ་དང་རྩོལ་བ་གཉིས་ཀ་སྐྱོ་བ་ཡོད་རེད། དམའ་བ་ཡོད་རེད། ཆུང་བ་ཡོད་རེད། དེ་སོང་ཙང་ཤིན་ཏུ་ཤིན་ཏུ་ཧ་ཅང་གི་ཞན་པ། སྒྲ་རྩོལ་ཤིན་ཏུ་ཟེར་ཡ་ཧ་ཅང་ཟེར་ཡ་ད་ཞེ་པོ་ཅིག་ཟེར་ཡ་དེ་འདྲས་ལ་གོ་གི་ཡོད་པ། སྒྲ་རྩོལ་ཤིན་ཏུ་ཞན་པ་ཟེར་དུས་ག་ནས་ཨ་ནི་མོ་ཡིག་ལས་ཀྱང་སྒྲ་རྩོལ་ཧ་ཅང་གི་ཞན་པ་སོང་ཙང་ཤིན་ཏུ་མོ་ཟེར་ལབ་རེད་ད། ཤིན་ཏུ་མོ་ཟེར། ད་དེ་ནས་ར་ལ་ཧ་ཨ་བཞི་པོ་དེ་མོ་གཤམ་ཟེར་ལབ་དེ་ཡ་དེ། ཡི་གེ་བཞི་པོ་དེ་དག་ངག་ནས་བརྗོད་པའི་ཚེ། གོང་དུ་ཤིན་ཏུ་མོ་ཤིན་ཏུ་མོ་ང་ཉ་ན་མ་བཞི་ངག་ནས་བརྗོད་པ་ལས་ཀྱང་ར་ལ་ཧ་ཨ་ངག་ནས་བརྗོད་པ་འདི་སྒྲ་དང་རྩོལ་བ་ཞན་པ་ཡོད་རེད། སྐྱོ་བ་ཡོད་རེད། ཆུང་བ་ཡོད་རེད། དེའི་ཆ་ནས་གོ་རིམ་འདུག་བྱས་བྱས་ཨ་ནི་ཆགས་ཐལ་བ་ད་འདུག་ཟེར་མདོར་ན། སྒྲ་རྩོལ་དྲག་པའི་ཆ་ནས་ཆེ་བའི་ཆ་ནས་ཕོ། སྒྲ་རྩོལ་ཆེ་མ་དྲགས་ཆུང་མ་དྲགས་འབྲིང་འབྲིང་རན་པོ་ཏག་ཏག་ཡོད་པའི་གི་ཆ་ནས་མ་ནིང་ཡིན། སྒྲ་དང་རྩོལ་བ་གཉིས་ཀ་ཤུགས་ཆུང་བ་ཡིན་པའི་ཆ་ནས་མོ་ཡིག་སྒྲ་དང་རྩོལ་བ་གཉིས་ཀ་མོ་ཡིག་ལས་ཀྱང་ཤུགས་ཆུང་བ་ཡིན་ཙང་ཤིན་ཏུ་མོ། སྒྲ་དང་རྩོལ་བ་གཉིས་ཀ་ཤིན་ཏུ་མོ་ལས་ཀྱང་ཆུང་བ་སོང་ཙང་ཨ་ནི་ག་སོ་རེད། མོ་གཤམ་ཞེས་མིང་བཏགས་པ་རེད་ད། མོ་གཤམ་ཟེར། སྤྱིར་བཏང་ང་ཚོས་དེ་འདྲས་རེད། ཕོ་མོའི་ཁྱད་པར་ཤེས་པའི་སྐོར་དུ་ཕོ་ག་འདྲས་བྱེད་འདྲས་ལས་ཟུར་ཁོ་བི་ཀའི་ཡ་ཡུ་ཚ་བོ་ཅིག་དང་ཤུགས་ཆེན་པོ་ཅིག་དང་ཨར་ཚ་བོ་ཅིག་དང་ཧམ་པ་ཚ་བོ་རེ་ག་འདྲས་བྱེད་འདྲས་ཅིག་ཡོད་རེད། ཡང་མོ་ཟེར་དུས་སྐྱོ་བོ་ཅིག་ལ་ངོས་འཛིན་བྱེད་དེ་ཡང་ལས་དོན་དང་ག་རེ་བྱས་པའི་ནས་ཕི་ཀའི་ཅིག་ཡའི་ཞན་པོ་རེ་བྱེད་དགོས་རེད། དེ་འདྲའི་ཆ་ནས་ཕོ་དང་མོ་འདུག་སེ་ཁྱད་པར་དྲག་ཞན་ཐོག་ནས་འགྲོ་གི་རེད། ད་ནི་མི་ལ་ཡང་ད་ག་ནང་བཞིན་ཡོད་རེད། ད་མི་ལ་མ་ནིང་ཟེར་ཡག་ཅིག་ཡོད་བ། མི་ལ་ཡང་མ་ནིང་ཟེར་ཡག་ཕོ་གྲལ་ནང་མ་ཚུད་མཁན་མོ་གྲལ་ནང་མ་ཚུད་མཁན་མི་ཡོད་རེད་བ། ཕོ་རེད་ཟེར་ཕི་ཀའི་བཞག་ཞུ་དུས་ཡང་བོད་ཅིག་ཚོར་ཐག་གློད་བྱས་མོའི་ཚོར་ཐག་གློད་དེ་ཡག་ཅིག་མོ་རེད་ཟེར་མོ་གྲལ་ནང་བཞག་དུས་མོའི་ཚོར་ཐག་གློད་བྱས་ཕོ་གྲལ་ནང་བཞག་ས་མེད་མཁན་མོ་གྲལ་ནང་བཞག་ས་མེད་མཁན་རིགས་ང་རང་ཚོ་ཕོ་ལོག་མོ་ལོག་ཟེར་ཡག་ཅིག་ཡོད་བ། ཕོ་ནི་ཚུར་གོ་ལོག་མོ་ནི་ཚུར་གོ་ལོག་ཕོ་ལོག་མོ་ལོག་ཟེར་ཕོ་གྲལ་ནང་མེད་མཁན་མོ་གྲལ་ནང་མེད་མཁན་ད་ཁོ་ལ་བ་འདུག་ཟེར་དུས་གོ་རེ་ཕོ་མོའི་གི་ཆ་གཉིས་ཀར་ཅིག་ཡོད་ཟེར་ག་རེ། མོ་སྒྲ་རྩོལ་ཞན་པ་རེད། ཕོ་སྒྲ་རྩོལ་དྲག་པ་ཞིག་རེད། དྲག་པའི་ཆ་ཅིག་རེད། ད་དྲག་པའི་ཆ་ཅིག་ཕོ་ཁྱོ་ག་ལ་ཡོད་ག་ས་མོ་ག་ས་ཕོ་ལོག་མོ་ལོག་ལ་དྲག་པའི་ཆ་ཅིག་ཡོད་རེད། ཡོད་རེད། ཁོ་ཕོ་ལོག་མོ་ལོག་དུ་འདུག་ཟེར་གྱི་ལུས་ཀྱི་རྣམ་འགྱུར་དང་གཅིག་གཟུགས་པོའི་རྣམ་འགྱུར་དུ་གཅིག་བསྟན་ཡོང་དུས་གོ་ན་ཨའུ་མོ་མེད་འགྲོ་བསམ་བསམ་མོ་ཡི་ཆ་ཅིག་ཡོད་རེད། ཞན་པའི་ཆ་ཅིག་མོ་ཆ་ཅིག་ཡོད་རེད། ཞན་པའི་ཆ་སོ་སོ་བུད་མེད་ཀྱི་ལུས་ཀྱི་རྣམ་འགྱུར་གྱི་བསྟན་བྱས་ཏོག་ཙམ་བལྟས་པ་དང་ཨ་བུད་མེད་རེད་ཤག་བསམ་བསམ་ཅིག་ལུས་ཀྱི་རྣམ་འགྱུར་ཐོག་ནས་ཅིག་ཆགས་འདུག་ཚུར་ཁ་ཅིག་བཅུས་ཀྱི་གདོང་ཚུར་བསྟན་ཡོང་དུས་གདོང་སྟོད་དང་ཕོ་གདོང་ཅིག་བསྟན། ཁ་ཅིག་དྲངས་ཡོང་དུས་གོ་ནས་ཕོ་སྐད་རྒྱབ་འདི་བྱས་ཡོང་དུས་གོ་ནས་ཕོ་ཡི་མཚན་མ་ཅིག་ཏག་ཏག་ཡོད་དེ་ངས། བྱས་ཙང་དེ་ལ་ཡང་ཁ་སོ་བར་ཕོ་གྲལ་ནང་མེད་དེ་མོ་གྲལ་ནང་མེད་དེ་མི་སྒེར་ག་ཚོད་ཕི་གེ་ཅིག་ག་ཚོད་ཕོ་དང་མོ་གཉིས་ནས་བསྡུར་ཡོད་ན། མོ་ལས་བསྡུར་མོ་དང་བསྡུར་བས་ན་མ་ནིང་དེ་ཞེ་དྲག་ཞན་པ་ཡོད། ང་ཚོ་ཕོ་ལོག་མོ་ལོག